ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་འདི་ཡིན་བྱས་ཡོད། འདི་འདྲ་བོ་བྱས་འདུག Wedding series ག་ཅི་episode གསུམ་པ་བྱས་འདུག Because last time ངེད་ཀྱི་ལན་ཡོད་ང་ཆང་ས་ཁ་ཡིན་གྱི་རེད་ལབ་ནས་ཡོད། ཨ་ནི་ང་ད་ལྟ་ཡོད་ཆང་ས་ཁ་ག་ཅི་sample ཅིག་རག་སྟ་ཡོད། ཨ་ནི་I'm not so happy ལབ་ཡ་ཅོ་ག་ལབ་ན་ཡོད་ངེད་ཀྱི་སེམས་པ་ནང་བསམ་པ་འདྲ་བོ་མི་འདུག་ཡ། ངེད་ཀྱི་དབང་སྐྱེལ་བཏང་ཡིན་ད། ཁོ་གིས་ལབ་ས་དེ་ད་དཔེ་ཆ་རོ་ཞིག་འདུག་ལབ་ས་ཡ། Color དཔེ་དཔེ་འདུག I mean like ངེད་ཀྱི་design ག་ལ་inspo བཏང་རྒྱུ་འདྲ་བོ་ར་ཀྱང་ཆ་འདུག་ད། ག་ལ་བར་ད་རི་མོ་འདྲ་བོ་ཡིན་ན་ཡ། ག་ལ་ན་ངེད་ཀྱི་ག་ཡིན་ཞེ་པ་ད་ང་རང་བཟོས་དགོས་བསམ་སོང་ད། ད་ང་ད་རིང་ཡ་ང་རང་ཅིག་བཟོས་try བྱས་ཡིན། ང་བདུན་ཕྲག་གཅིག་ག་ཅིག་Canva Pro དེ་ཉོ་དགོས་བསམ་སོང་ཡ། ཨ་ནི་ད་རིང་ཡག་པོ་ཆགས་ན་ཨ་ནི་ང་པཱ་ལགས་ལ་message བཏང་གི་ར། ཨ་ནི་ག་རེ་ཟ། ཤར་སོང་ང་རང་ང་ཞིག་དེ་རང་དེ་ངེད་ཀྱི་ཕ་སྤོ་བོ་ལ་བཏང་། ཨ་ནི་འོ་དེ་རྒྱ་གར་ལ་print འོ་དེ་བྱེད་ན་བསམ་ས། ག་ལ་ན། ང་རྒྱ་གར་ལ་མིན་བཟོས་དགོས་ཡ་དེ་ག་ལ་ན་བོད་པ་ག་ཅི་འདྲ་འགྲོ་ད་པ་ཏྲ་འགྲོ་དང་འདྲ་ཙག་ཙིག་འགྲོ་ད། དེ་ཚོ་ཡང་ང་ལ་sample ཅིག་རག་གི་མི་འདུག་internet ནས་ཡ། ཨ་ནི་བོད་པ་ག་ཅི་ཆང་ས་བཟོས་ས་ལ་ད་sample དེ་ཡོད་ར། པ་ཏྲ་འགྲོ་རག་གི་འདུག་ད་ཡང་པ་ཏྲ་ག་ལ་སོ་སོ་དགོས་ཡ་པ་ཏྲ་དེ་མར་ཞུ་ཡ། ད་ངས་ག་ཅི་sample ཅིག་རག་འོང་དེ་ནེ་པཱལ་ནས་འགྲོ་རེད་ཤག་ང་Google ནང་འཚོལ་ར་ནི་འོང་དེ་ཡོད་ཡོད་classic མཐོང་སོང་། ང་གི་འོང་དེ་མཐོང་ང་ནམ་རྒྱུན་ནས་ཙག་ཙིག་གི་འགྲོ་ཞིག་color ཡོད་རྒྱུ་རོ་ཞིག་གོ་ད་ཡོད་མང་པོ་color། ཨ་ངས་དབང་སྐྱེལ་སྟོན་ར་སྙིང་རྗེ་མོ་འདུག་ལབ་ས་ག་ནས་ང་གཅིག་མཐོང་སོང་ཡོད་སེམས་པ་ཤོར་སོང་། Beige color བྱས་ཨ་ནི་འདི་ག་ལ་gold color དང་ནི་light color རེད། Red light འགྲོ་ཅིག་ཨེ་འདྲ་འགྲོ་ཅིག་གི་ད་maroon འགྲོ་ཅིག་གི་brown ཨེ་འདྲ་འགྲོ་ཅིག་ག་ཅིག་background ཡི་གེ་འགྲོ་ཞིག་འདུག་ད་ནང་ལོགས་ག་འདྲ་མེད་བ་ས་མདུན་ཕྱུག་པོ་ཞིག་འདུག་ཡོད་སྙིང་རྗེ་མོ། ཨ་ནི་འོ་འདི་པར་ལྟ་ཡིན་ད་འོ་འདི་འདྲ་བོ་རོ་ཞིག་བཏང་འདུག་ད། ཡིན་ནའི་གཅིག་པ་མ་རེད་ལབ་བྱས། རི་མོ་འདི་གཅིག་པུ་འདུག་ལབ་བྱས། གཞན་པ་ཡི་གེ་གཅིག་པ་མ་རེད། ད་འོ་ཅིག་ང་རང་ལ་try བྱས་ཡིན། གལ་སྲིད་ང་རང་རང་ལག་པ་ཆགས་ན་ཨ་ནི་best ར་ནི་མི་ནིང་ཚ་ཤོས་ར། ག་ལབ་ན་སོ་སོ་ཆང་ས་སོ་སོ་དཀར་ཚེ་ལབ་ན་འདི་ལས་མང་ང་ཡོད་མ་རེད་ལབ་བྱས། ད་moment ཅིག་ཨ་ནི་ཅ་རི་བྱས་ར། ད་ཡིན་ནའི་try བྱས་ཡིན། སྤོ་བོ་ད་ཁོང་ཚང་མར་ཁ་ལེ་སྤྲད་བྱས་རྒྱ་གར་ལ་ཡིན་ཅི། ད་རིང་སྤོ་བོ་འགྲོ་འདུག་ད་ཚོང་ཁང་ཡོད་མང་པོ་སྒོ་རྒྱག་ཤག་ལབ་སི་ཡ། སྤོ་བོ་ནང་ལས་ཚང་མ་ཕྱི་ཚར་ཤག་ཨ་ནི་ང་change direct བྱས་འགྲོ་མི་འདུག་ཡ། ཨ་ནི་ང་ནི་ཧ་འོ་ཡ། ཨ་ནི་འདི་དགོས་འདི་དགོས་འདི་མོ་འདི་མོ་ཨ་འདྲ་ལས་མང་ང་ཞིག་འདུག་ཡ། ང་ཅིག་སྤོ་བོ་ལ་སྐད་ཆ་དྲིས་ཡ་ལན་པ་གར་ས་WhatsApp མི་དེ་ཅིག་WhatsApp ཡོད་ན་ང་WhatsApp direct སྤྲད་ད་ལབ་ནས་ནི་ང་རང་གི་ཅིག་detail ག་རེ་དགོས་འདུག་ག་རེ་མི་དགོས་འདུག་ལབ་ན་ཡག་ག་ཆགས་ཡི་རེད་བསམ་གི་འདུག་ཡ། ཨ་ནི་ག་ལབ་ན་མི་གཅིག་གིས་གཅིག་ལ་ཨེ་འདྲས་དགོས་ཨེ་འདྲས་དགོས་ལབ་pass བཏང་རེས་བྱེད་འོ་ར། ཨ་ནི་མི་གི་དཀྱིལ་མ་ལ་འཁྲུག་འགྲོ་རེད་བསམ་གི་འདུག་སོ་ཡ། ད་ང་ད་རིང་laptop ཁ་དེ་ད་ད་རིང་Pro ཉོས་རེད་ཡ། པེ་ཤ་ཞིག་བཏང་ཡ་རེད་ཡ། འགྲིག་བྱས་རེད། ཨ་ནི་ད་ང་ཡ་ཅོ་inspiration ག་ཅིག་color ཞིག་ད་ང་ཡོད་སྙིང་རྗེ་མོ་མཐོང་མ་སོང་། ག་ལབ་ན་ང་beige ག་ཅིག་རྒྱབ་ལོགས་background གཅིག་པ་ཅིག་སང་རག་གི་མི་འདུག་ཡ། ངས་ཁོ་ནི་ཤི་ན་color སེའུ་འགྲོ་རེད། Golden ར་རག་སྟ། ནི་ཉིག་ཏོ་golden རག་རྒྱུ་དེ་ད་ཡིན་ན་color དེ་maroon ཡང་classic ཚ་མཐོང་སོང་། ང་ཙག་ཙིག་གི་ཡོད་དྲི་ངས་ཁྲོ་མ་སོང་ཡ། ད་བོད་པ་ཅིག་sign དེ་ལགས་ལ་མ་རག་ན། ང་དེ་ཅིག་གཞན་པ་རོ་བྱས་ཡིན། ད་བོད་ཡིག་ཡིན་ཅེ་ཀྲོག་type ཡོད་བྱེད་དེ་ཡ། ཕོན་ནང་Canva download བྱེད་མཉམ་དུ་བྱེད་ཡིན་པ་ག་ལབ་ན། Laptop ནང་ང་བོད་ཡིག་type བྱེད་སྟངས་དེ་ཧ་མེད་ཡང་ཕོན་ནང་ཡིན་ན་keypad བོད་ཡིག་ག་ཞིག་དེ་ཡོད་ར། ངས་སྟོན་གོ་ར། སོ་དང་པོ་ངེད་ཀྱི་ཏིས་ཅིག་golden color ཨེ་འདྲ་ལ་ནི་ངའི་inspo ག་ཅིག་ཨེ་འདྲ་རོ་དེ་རེད་ཡ། དེ་ནི་ངེད་ཀྱི་ལགས་ལ་ཨེ་འདྲ་རོ་ཞིག་གྱུར་ཡིན། དང་པོ་ནི་ཤི་ན་དེ་ལ་པ་ཏྲ་རོ་དེ་དེ་སྐོར་ཡ། ཨེ་འདྲ་རོ་ཅིག་ནི་གལ་སྲིད་པ་ཏྲ་མ་རག་ན་མེ་ཏོག་རོ་ཅིག་ཡང་མིན་ན་ཨེ་འདྲ་ཕྱུ་པ་གྱོན་རྒྱུ་རོ་ཆང་མ་ཅིག་ལྟ་བ་སོང་སོ། དེ་ལ་ཡ་ཏྲོས་ཏོ་ད་ང་ད་དེ་ཡ། page ངེད་ཀྱི་ཨེ་འདྲ་རོ་དང་པོ་བྱས། དང་པོ་ནི་ཤི་ན་ངའི་sample color དེ་ནི་ཡིན་པ། ཨ་ནི་ending ལ་ངས་ཨེ་འདྲ་རོ་བཞག་གོ་བསམ་སོང་ཡ། ད་ཚང་མ་color change བྱེད་ར་ངེད་ཀྱི་དེ་program ཅིག་ཡང་ཨེ་འདྲ་ཟིན་རྒྱབ་ལོགས་ལ་སྟོང་པ་སྟོང་རྐྱང་ལས་ད་ཡ། ཨ་ནི་ཆུང་ཆུང་ཅིག་བྲིས། ཨ་ནི་program དེ་རྒྱབ་ལོགས་ལ་ཨེ་འདྲ་སྙིང་རྗེ་མོ་ཅིག་བྲིས་དགོས་བསམ་སོང་། ག་ལབ་ན་page གཅིག་ནི་ཨིན་ཇི་ནང་བྲིས་ར། Page གཅིག་བོད་ཡིག་ནང་བྱས། ཨ་ནི་starting དེ་ར་དེ་ག་ལ་སྙིང་རྗེ་མོ་བྱས་ཤག་ར། I love it. Oh my gosh. ངས་ཁྱོད་ཚོ་ཟུར་ལ་གྲུ་བཞི་འདྲ་བཞག་རྒྱུ་དེ་སྟོན་མི་ཧ་མ་སོང་ཡ། ངས་ཀྱི་སྟོན་དེ་སྐ་ཨ་ལས་ངས་བ་བཞག་ཤག་ད་ང་ཡ་ད་ལྟ་ཡ་པ་ཏྲ་རོ་དེ་ང་ཡ་རག་སོང་ཡ། དཀའ་ལས་ཁག་པོ་བྱས་ནས་color change བྱས་མི་འདུག་འདི་image དེ་ག་ལ་filter ད་ག་ཞིང་ཏག་ཏག་filter དམར་པོ་རོ་ཞིག་རག་སོང་ད་ཡ། དེ་སྟ་ང་སྙིང་རྗེ་མོ་རོ་ཞིག་དེ་ད་ཡ་ངས་སྣ་ཁ་གཉིས་བཟོས་ཡ། གང་དེ་ན་བ་དེ་ན་ག་འདི་མ་ཧ་མ་སོང་ད། དེ། སྙིང་རྗེ་མོ་ཆགས་མི་འདུག་གཞན་པ་ངས་ཡོད་དེ་མེད་ན་ད་ངས་ག་འདྲ་བྱེད་དགོས་བསམ་སོང་ཟེར། ད་ལྟ་དེ་རི་མོ་ཞིག་དང་། ངས་གི་ས་དེ་གི་དེ་གཅིག་དང་། ཨ་ནི་དེ་གཉིས་དེ་ངས་direction change བྱེད་པ་དེ་གཅིག་བཞག་དེ་གཅིག་བཞག་ཡིན་པ། ད་ཁྱོད་ཚོ་ལྟོས་མེད་ཧ་མ་སོང་བི་ཌིའོ་རྒྱག་ཡོད་མེད། ད་འདི་སྙིང་རྗེ་མི་འདུག Oh my gosh. ང་གཉིས་ང་རང་ར་དཀའ་ལས་བྱས་མ་རྒྱག་ན་ཁ་ཆེ་ན་བསམ་མེད་ཅང་། ཁ་ལ་ན་ང་ད་རིང་ཆང་ས་ཁག་དེ་ར་ར། ཨ་ནི་ང་རང་ཧ་གོ་ས་ཙ་ག་ཙི་གི་མང་དྲགས་འདུག་ང་ལ་འདི་དགོས་འདི་མོ་འདི་མོ་ལས། ང་རང་རང་བྱེད་ན་ཡག་ས་བསམ་སོང་། ངས་WhatsApp་message་བཏང་ཡིན་ད་ཡོ། མི་དེ་ལ་པཱ་ལགས་ང་ལ་message་WhatsApp་སྤྲད་ས། ཨ་ནི་ལན་རྒྱག་མི་འདུག་ད་རྒྱ་གར་ལ་ཕྱི་པོ་ཆགས་ས་ར། ང་རང་ར་ཡོ་ཡོ་ཡོ་ཁ་ལག་རེད། བར་ཌེན་རུ་མཐོང་སོང་ཁ་ལག་རུ། བར་ཌེན་ལ་རེད། བུ་སུ་ཏོག་ཏོག་མཐོང་སོང་། ལྕགས་སྲིན་ང་ར་བསམ་པའི་ཅོ། ཨང་ཅན་སུ་སུ་ན་ཨོ། I'm so proud. ལས་ཅན་ད་ད་རིང་ཚ་ཚ་བྱས་ང་། གང་དུ་པཱ་ལགས་མར་བསྟན་ག་འདྲ་དུ་རན། དབང་རྒྱལ་ད་ག་ཡ་ཡིན་པར་རྒྱ་ཆ་ག་ནི་ག་ཡ་ཨ་ཅག་ལ་ལྟོས་ཡིན་ད་ཡ། སྙིང་རྗེ་མོ་ཚ་ད་ང་ནང་ལོགས་དེ་རེད་ལན་སོང་དང་། ད་ང་གར་ཁྱོག་འགོ་ཚུགས་པ་སོ་སོས་འདི་ངས་ད་ལྟ་ཀ་ལར་ཅེན་ཇི་བྱས་འདི་སྙིང་རྗེ་མོ་དུ་བེག་གྲའུན་ཌི་ལྟ་ལོ་ཁྱེར་བ། གཅིག་འདི་རེད། གཅིག་འདིར། འདི་ཁྱེར་བ་མཐོང་གི་དེ། གཅིག་ཡ་ད་མཐོང་གི་དེ་དེ་གཅིག་སིམ་པལ་མ་རེད། ཌོཊ་ཌོཊ་ཌོཊ་ད་ད་ཤོག་གུ་རྙིང་པ་ཅིག་དེབ་ཅན་འགྲོ་རེད་ཡ། ཨ་ནི་ད་ང་ད་ལྟ་ཡ། ག་ལ་རེད་པེཇ་ཕ་རོན་ཊི་པེཇ་དང་པོ་དེ་ཚར་སོང་ད་ཡ། ང་པེཇ་གཉིས་པ་བོད་ཡིག་རེད་ད་བོད་ཡིག་ག་ཅིག་དེ་ང་ལ་སེམ་པལ་བཏང་རྒྱུ་ནི་ངས་བོད་ཡིག་དེ་བཤུ་དགོས་བསམ་སོང་ད་ཡིན་ནའི་ཡིག་གཟུགས་ཡག་པོ་མཐོང་མི་འདུག་ཨ་ནི་ཡོད་ཡོད་རིང་པོ་འདུག་ཡ། ནང་ཅིག་འདི་ཚང་མ་ངས་ཕོན་ནས་ཊའིཔ་བྱས་རང་ང་ནམ་ས་པ་ཨིན་ཇི་དེ་ལ་ཆོ་མིན་པ། ཨ་ནི། ཡག་པོ་ཆགས་སོང་ད་ཅོའི་སི་གཉིས་རུ་ཞིག་རག་སོང་ད་ཡ། པྲོ་གྲམ་ཞིག་དང་ངེད་ཀྱི་ཏེས་ཅིག་ག་ལ་ར་ཁོང་ཚོ་མ་སེམ་པལ་ནི་ག་ལ་ན། པོ་པོ་ཁོང་ཚོ་གི་སེམ་པལ་བཟོ་གི་ན་པྲོ་གྲམ་ཁ་ཚང་ངེད་ཀྱི་སེམ་པལ་བཏང་རྒྱུ་བརྗོད་ར་ཨིན་སྤོ། ཨེ་འདྲས་བཞག་ག་ཡ་ག་འདྲས་བཞག་ལ་སོང་ཁོང་ཚོ་ཡིག་གཟུགས་བྲིས་ས་མི་འདུག་ཨ་ནི་ཆུང་ཆུང་པེ་བྱ། ག་རེ་ཁ་བཏགས་སེ་རི་མོ་ནི་ཨ་ནི་ལན་ཆ་ཨ་ནི་ཌི་ནར་འདི་གསུམ་མ་གཏོགས་མི་འདུག་ཡ། ཨ་ནི་འདི་གསུམ་གཅིག་པུ་མཐོང་ར་བོ་རིང་ཡོད་ཚ་ཐོག་དེ་ཨ་ནི་ང་ཏེས་ཅིག་མ་འདྲ་ཧ་ཊི་ཀེ་རེ་ཅིག་ཊྲའི་བྱེད་དེ་ཡོད་ཡ། ཀེན་ཝ་ན་འདུག་ད། ཨ་ནི་ལེན་ཌི་ཨེ་འདྲས་རོ་ཕྱིན་ང་སྣ་ཁ་གཉིས་ལ་ཅིག་བཟོས། འདི་རང་ངས་ཅོའི་སི་ལྟ་བ་བསམ་ས་ད་ངས་ག་ཅིག་ཀ་ལར་ཏེས་ཅེན་ཇི་བྱེད་དགོས་བསམ་ས་ད་ཨེ་འདྲས་རོ་ད་ད་ངས་པྲོ་གྲམ་ལ་ལག་པ་བཅད་ཆགས་ཡོད་མ་རེད་ད། ཀ་ལར་འདི་མ་འགྱུར་བ་བཏང་བར་ཁ་ནི་ངས་ཀྱི་ཀ་ལར་རེ་སེམ་པལ་རག་རྒྱུ་ཞོ་ན་ཨེ་འདྲ་པུར་ཕྱིན་པ། ཡང་མིན་ན་དང་པོ་དེ་ཨེ་འདྲས་རོ་བྱེད། ད་ལྟ་འདི་ཚང་མ་དངོས་གནས་བྱས་ན་ཨེ་འདྲས་ཨུལ་ཊ་རེད་ད། འདི་ཚང་མ་ངས་ཁར་ཐུག་བཟོས་ར་དེ་ཆུ་ཚོད་ཨེ་འདྲས་བྲིས་ཨེ་འདྲས་ཨེ་འདྲས་བྱས་ནས་བཟོ་དགོས་མེད་ན་བསམ་བཟོས་དེ་ཚོ་ཆུང་ཙམ་བྱེད། ག་ལ་འདི་བ་ལ་ཡང་ཧོལ་ག་ཅིག་དེ་ཨེ་ཌི་རེ་སི་དེ་ཁྲེའུ་ད་ཝེ་ནིའུ་དེ། ཡང་མིན་ན་ཨེ་འདྲས་ཁྲེའུ་དེ་ང་འདི་སྙིང་རྗེ་མཐོང་ས་དེ་ཅིག་ག་ལ་རེད། གཞན་པ་ཨེ་འདྲས་རུ་ལྟ་ར་ཌའི་རེག་ཀློག་དེ་ར་དེབ་ཅན་འགྲོ་མཐོང་ཡ་ཅོ། ཏིས་ཅིག་ཨེ་འདྲས་འགྲོ་བཞག་ན་ཀ་ལར་ཏིས་ལོགས་ཀ་རོ་ཅིག་བཞག་འོ་ད་དམར་པོ་མང་དྲགས། ཨ་ནི། དེ་ལ་ད་ལྟ་ཝེ་ནིའུ་དེ་བྲིས་ར་པྲོ་གྲམ་ཨེ་འདྲས་ཕྱིན་ཅིག་ཡིན་གཅིག་མ་རོ་ཞིམ་དེ། ད་ལྟ་པྲོ་གྲམ་ཅེན་ཇི་བྱེད་འོ་ད་དེ་ལ་ང་ཁ་བཏགས་རོ་ཅིག་འཚོལ་འོ་ཡོད། རིང་དེ་མ་ཀེག་ཀ་ཊིང་ད་རིང་འདྲ་བོ་རོ་ར་ད་དེ་ལ་ཁ་བཏགས་བྱས། ལན་ཆི་ཡིན་གྱི་རེད་ཆུ་ཚོད་12་ལ། ཨ་ནི་ལན་ཆི་ནེག་སི་ཏེ་ཅིག་གི་དངོས་གནས་བྱས་ན་ད། ཨ་ནི་ང་ཚོ་དོ་ལོ་ཅན་གྱི་མི་ནི་ཚོ་ད་ཚེ་ན་ད་ཚེ་རེད་ཞེས་འཁྲབ་ན་ཞེས་ད་ག་ལ་སྒོར་གཞས་རེ་འཁྲབ་ན་འཁྲབ་རེད། ཨ་ནི་ཀེག་ཆུ་ཚོད་3་པ་ཡང་ན་4་པ་འགྲོ་ནས་བཟོས། ཀེག་ཀ་ཊིང་ནེག་སི་ཌའི་རེག་རིང་སེ་རི་མོ་ནི། རིང་སེ་རི་མོ་ནི་དེ་ལིང་ཅུམ་ཀེག་ཨེན་ཌི་རིང་སེ་རི་མོ་ནི་མཉམ་དུ་བྲིས་པ་ཟེར་ཡ། དེ་རྗེས་ལ་ཌན་སི་འགྲོ་ཡ། ཌན་སི་གཞས་འཁྲབ་པ་ད་ཡིན་པ་རང་ང་ཆང་ས་ལ་གཞས་ད་ཡིན་གཅིག་མིན་གཅིག་དགོས་ཡོད་ལབ་ཅོ། ཨ་ནི། གཞན་པ་ངས་དངོས་གནས་བྱས་ན་ཡིན་བསམ་ས་ཁ་བཏགས་གྱོན་ཡོད་ཞོར་ལ་ཕྱུ་པ་གྱོན་ཡོད་ར། ཕྱུ་པ་ནེག་སི་ཨ་ནི་བོད་གཞས་འཁྲབ་དགོས་ཡོད་ཚོ་འཁྲབ་ན་ང་ད་དབང་རྒྱལ་ངན་བོད་གཞས་ཅིག་པྲོ་གྲམ་དུ་པི་པེར་དུ་ཅིག་བྱེད་ན་བསམ་སི་ཡ། Of course like གཞན་པ་ད་ང་མང་ཆེ་བོ་ལི་ཝུཌ་འཁྲབ་མཁན་ཅིག་འདུག་ལབ་ཅོ། ཨ་ནི་དེ་ཡ། ཨེ་འདྲ་འགྲོ་བྱས་ཨ་ནི་ཆུ་ཚོད་7་པ་དེ་བརྒལ་བ་འདྲ་7་པ་ལ་ཁ་ལག་བྱས་ཨ་ནི་ཆུ་ཚོད་10་པ་ནས་པར་ཊི་འགྲོ་བྱས་ཨེ་འགྲོ་ཅིག Oh my god. ནི་བུ་མོ་གི་མིང་ལ་བུ་རུ་མཐོང་གི་འདུག་ཡ། སོ་ངེད་ཀྱི་བུ་མོ་མིང་ཉེ་ལ་བཞག་བུ་མིང་རྗེས་ལ་བཞག་ཞིང་at least བུ་ཡི་ནང་ཉེ་ལ་ད་ཡོད་ཡོད་ར། ད་མ་སི་ཡ། འདི་ཁ་ཡོད་ན་ཧ་འདྲ་དམིགས་བསལ་ང་ཧ་མ་སོང་། ད་ཆུ་ཚོད་དང་པོ་དེ་སྐར་མ་45་རེད་ཤག་ང་ཆང་ས་ཅིག་ག་ཚང་མ་བཟོས་ཚར་སོང་། ཨ་ནི་ཁྱོད་ཚོ་སང་ཉིན་ཞོགས་ཀས་ཨ་ནི་ངའི་སྐད་ཆ་བཤད་འོ་ར། ག་ལ་ན་ང་ཚང་མ་ཕོན་ནས་བཟོས་དེ་ཡིན་པ། ཨ་ནི་ག་འདྲས་ངས་ཚང་མ་སི་ཀི་རིན་ཤོཊ་བྱེད་ཀྱི་བྱེད་ཕྱིན་སོང་ང་ཁྱོད་ཚོ་སྐད་བཤད་བཤད་ངས་པར་སྟོན་ཡོད་ར། ངས་ཀྱི་ག་འདྲས་ཡིན་ཡང་རྗེས་ལ་ག་འདྲས་ཅན་ཕྱིན་ཕྱིན་ཨ་ཅག་མཉམ་ཌིས་ཀ་སི་བྱེད་ངས་གའུ་མཉམ་ངའི་ཕི་ཡང་སེ་མཉམ་ཌིས་ཀ་སི་བྱེད་ཀྱི་བྱེད་ཕྱིན་ད་མིན་ད་ང་དབང་རྒྱལ་མཉམ་ཌིས་ཀ་སི་འགྲོ་ཕྱིན་ཡ། ག་ལ་ན། ང་རང་ཉིད་ཡག་ག་ཅེ་ག་ལ་རེད་འགྲིག་རྒྱུ་རོ་ཅིག་གོ་ར། ནི་བོད་ཡིག་སེམ་པལ་དེ་ཚོ་ཚང་མ་ནི་སྤོ་བོ་གི་ཕ་ནས་རྒྱ་གར་ནས་བཟོས་ནས་བཞག་རྒྱུ་ཅིག་རང་དེ་ང་གཅིག་པོ་ཅིག་སང་ཞུས་ཡིན་ཡ། སོ་ཡ་ད་ང་སང་ཉིན་སྐད་བཤད་འོ་ར། ད་ལྟ་སྐད་བཤད་ཡག་ཅིག་ཨེ་ནར་ཇི་འོ་མི་འདུག་ཡ། ནི་ང་བི་ཌིའོ་ཨེ་ཌིཊ་བྱེད་པ་ཅིག་ག་ཕྱིན་ནས་ང་པོ་སི་ཊི་ཅིག་བྱེད་དགོས་ཡོད། སོ་ཡ་ཕོན་ལ་སི་ཊོ་རེཇ་ཕུལ་མི་འདུག་ ནི་next direct ཁྱོད་རང་ཚོ་ད་direct མཐོང་གི་ར་ཡ། ཨོ་ད་ང་ད་ལྟ་ཡོད་དེ་next་རེད། ང་ལས་ཀ་སླེབས་ཡོད། ངས་ད་ལྟ་ར་record་ཚང་མ་བྱས་ཚར་ཡིན་ད་ཡ། storage་དཀའ་ལས་ཡོད་འདུག་ཡ། record་ཁེ་གོ་ཆ་མི་འདུག་ཆེ་ཆ་འདི་ད། ཨ་གང་ཤེས་video་ནང་ར་ཡི་མི་འདུག storage full་དེ་ང་ལ་འདྲ་སྟོན་ས། ད་ངས་གོ་ནས་ཕྱིན་ནས་བཤད་འོ་ར། ད་ངས་སྐད་ཆ་དཀྱིལ་མ་དཀྱིལ་མ་ལ་miss་འགྲོ་ཆ་ཤེས་ན་ང་རྗེས་ལ་part་གཅིག་པུ་ད་voice record་བྱས་ཡོད། ད་དེ་སྐད་ཆ་མགྱོགས་པོ་མགྱོགས་པོ་བཤད་ན་མ་གཏོགས་video་དཔེ་རིང་པོ་ཆགས་ཀྱི་འདུག discuss་མང་པོ་བྱེད་ཡོད། ད་ག་ངས་ཀྱི་བཟོས་ཚར་རྒྱུ་final version་བཏང་ཕྱིན་པ། ད་main་འདི་planning་འདི་འགྲིག་གི་འདུག་མི་འདུག་ལྟ་བ་ལའོ་བསམ་ས། ངའི་program་དེ་ང་རང་ངོས་timing་བཟོས་ཡིན། ག་ལ་ན་སྤོ་བོ་ཡི་བཟོ་རྒྱུ་ལ་program་ཨེ་འདྲ་གསུམ་རང་གསུམ་བཞག་འདུག་ག་ལ་ན་ས་ཆ་མི་འདུག་ང་རང་ངོས་ཏེ་ཞིག་ཡ་མ་བྱས་ནས་ཨེ་འདྲ་བྱས་ནས་བཟོས་ཡིན་ཡོད། འགྲིག་ཤག་ལ་ས། ཨ་ནི་ད་དེ་རྗེས་ལ་དགོང་དག་ངེད་ཀྱིས་ཡག་པོ་བྱས་ནས་བསམ་བློ་བཏང་བྱས་ལ་ངས་གར་ས་དེ་ཨ་ཅག་རྒན་དེ་ལ་ས། བུ་དང་བུ་མོ་བར་དེ་ལ་ནི་བུ་མོ་མིང་སྔོན་ལ་འདུག་བུ་མིང་རྗེས་ལ་འདུག་ལ་ས། ངེད་ཀྱིས་དངོས་གནས་བྱས་ན་བུ་མིང་སྔོན་ལ་བྲིས་ཡིན་ལ་ཡིན་པ། ཡིན་ནའི་པར་དེ་ཡོད། ཨ་ནི་བུ་མིང་དང་བུ་མོ་པར་གདོང་ཨེ་འདྲ་ག་དུས་རྒྱག་གི་འདུག་ལ་ཡིན་པ། ཨ་ནི་སྔོན་ཆད་ངེད་ཀྱི་པར་དེ་བུ་སྔོན་ལ་བཞག་ཨེ་འདྲ་ཕྱིན། བུ་སྔོན་ལ་བཞག་ཡོད་མ་རེད་ལ་ཡིན་པ། ཡང་བསམ་བློ་མང་པོ་བཏང་དེ་ར་ཡང་མི་ག་ལ་ཡོད་ན་བསམ་ར་ཡང་ངས་པར་གཞན་པ་ཅིག་བཟོས་ཡོད། ངས་དེ་འདྲ་པར་བཏང་དགོས་ད་བཞག་ཡོད། ངས་དགའ་བོ་གི་གཏམ་ལ་ཡིན་པ། དགའ་བོ་གི་ག་ལ་ཡོད་ལ་ཟེར་ཡོད། མི་ཡ་མི་བཏང་ལ་ཡ་ཅོ། ཨ་ནི་སོ་སོ་གལ་ཆེ་གི་རེད། སོ་སོ་design་ག་འདྲ་དགོས་སོ་སོ་ཨ་ཅི་འདོད་པ་དེ་ལྟ་ལ་ས། ང་ཚོ་འོན་ཆེ་ནས་ཨ་ནི་ཕ་ཆོ་བུ་མོ་སྔོན་ལ་བཞག་ཡ་ཆེ་རེད་ཡོད། ཨ་ནི། འདི་རྗེས་ལ་ནི་card་དང་ཤོས་ག་ཅིག་པ་ཏྲ། འདི་card་ཞིག་དང་དེ་པ་ཏྲ་ཞིག་དང་འོ་འདི་དབང་རྒྱལ་གྱི་ཏེས་གདོང་སྙིང་མི་འདུག་color་ཁྱད་མཚར་ཞིག་འདུག་ས། ད་ངས་color་དེ་ལ་option་བྱས་མི་འདུག་ལན་པ། ཁ་ལན་འདི་image་གཅིག་ནས་འགྱོ་རེད། ཨ་ནི་Canva་ནས་background delete་བཏང་ར། ཨ་ནི་image་ཡིན་དུས་ང་ཚོའི་color་ག་འཇུ་མི་འཇུ་ད་མེད་འགྲོ་མི་འདུག་ད་ངས་འོ་འདི་color་དེ་འདི་པར་དེ་ལ་filter་དང་ཨ་ནི་warm tone་བྱས། warm་ལ་option་དམར་པོ་རོ་རོ་བྱས་ངས་ཀྱི་བཞག་རེད་ཡ། ཨ་ནི་ཏེས་ཡག་པོ་ད་མི་འདུག་ད་ཡ། ཨ་ནི་འདི་རྗེས་ལ་ཁ་ཅིག་ལ་ན་last page་ཅིག་དང་དེ་ཅིག་སྒང་ལ་ང་གི་ཡ་ཁ་ལག་རེད། ངའི་ཨ་མ་གྲོངས་མཁན་དང་ཁོ་རྨོ་མོ་གྲོངས་མཁན་ང་ཅག་ང་tribute་འདྲ་ཞིག་སྤྲད་དགོས་བསམ་སོང་ཡ། So ངེད་ཀྱི་མེ་ཏོག་ཅིག་བདམས་ཡ། ང་ཁོ་རྨོ་མོ་ཅིག་མེ་ཏོག་favorite་ཁོ་རང་ཧ་གོ་མེད་ལ་ཟེར། ངེད་ཀྱི་མེ་ཏོག་ལྟ་ལྟ་ལྟ་བྱས་ར་ང་རང་ཨ་མ་ཅིག་tulip་དགའ་བོ་ཡོད། ང་དེ་ས་གོ་ཡོད། ཨེ་འདྲ་དམིགས་བསལ་favorite་ཡོད་མ་རེད། ད་ལྟ་tulip་དགའ་བོ་ཡོད་རེད་ཡ། སོ་ངེད་ཀྱི་tulip་ག་ཅིག་colorful meaning་འདི་བཞག་ཡིན་ཡ། འདི་ད་གྲོངས་མཁན་གཉིས་ལ་tribute་བྱེད་ཀྱི་ཡོད་རེད། འདི་ག་ལ་ངེད་ཀྱི་སྤྲེའུ་དེ་ཨ་མ་ཨ་ཅེ་sign་ལོབ་ལྟ་བྱས། ཝ་ལ་ལྟ་ཁོ་རྨོ་མོ་ཨ་ཅེ་ལོབ་ལྟ་བྱས། བྱིའུ་གཉིས་དེ་ཨ་ནི་ང་ཚོ་སྒང་ནས་blessing་སྤྲད་ཀྱི་ཡོད། ད་ཨེ་འདྲ་ག་ཅིག་tribute་བཞག་ཡིན་ཡ། ཝ་ལ་སྟོང་པར་དོ། སྟོང་པ་དེ་ངས་ChatGPT་སྐད་ཆ་དྲིས་ར། ཨ་ནི་personalize་བྱིས་ལ་ཁ་ལ་ཁྱོད་རང་ཚོ་གང་ཚང་མ་མི་གྲོངས་མཁན་ལ་དོ། ཝ་ལ་དེ་ཨ་ནི་ཁ་ལ་རེད་འདི་བཞག་ལ་ས། ཁ་ལ་ཡི་དུ་ལྟ་ལོ། Endless knot་ལེ། Endless knot། ཨ་ནི་Canva་དེ་ག་ཕྱིན་པ་endless knot་ལབ་ན་ང་ཚོ་བོད་པ་ཞིག་པ་ཏྲ་དེ་ལ་ཡོད་ད་བསམ་སོང་། ད་option་ཡོད་ཡག་པོ་འདྲ་འདུག་ང་མགྱོགས་སུ་Canva Pro་ཉོས་ཡོད་ད། trial་ལ་རེད་ཤག་དང་ཤོས་བདུན་ཕྲག་གཉིས་trial་འདུག་མགྱོགས་སུ་མགྱོགས་trial་དེ་བྱས་ཤག་པེ་ཤ་འཐེན་གྱི་མ་རེད། trial་དེ་ངས་subscription་རྗེས་cancel་བཏང་ཡིན་པ། ང་བདུན་ཕྲག་གཉིས་trial་དེ་བེད་སྤྱོད་དང་Canva་ཞིག་བེད་སྤྱོད་བཏང་གི་མེད། ཨ་ནི་འོན་ཀྱང་ངས་མགྱོགས་མགྱོགས་ཨ་ནི་མདུན་པ་ཏྲ་དེ་change་བྱས་ལ་སོ། ཨ་ནི་པ་ཏྲ་དེ་མདུན་དེ་ནས་ཨེ་འདྲས་བསྒྱུར་རེད། ད་དེ་ཁྱད་པར་མཐོང་གི་འདུག་ཨ་ནི་འདི་རྗེས་ལ་ངེད་ཀྱི་ཨ་ཅག་ལ་བཏང་ལ། ཨ་ཅག་གིས་དེ་ཚོ་གསུམ་དེ་དཔེ་theme་དང་མ་འདྲ་རུ་མཐོང་གི་འདུག་ལ་ཟེར། ཨ་ནི་འདྲ་བོ་ལ་བསམ་ཟེར། ཨ་ངས་སྤྲེའུ་དེ་དང་ག་ལ་རྟ་དེ་ངེད་ཀྱི་ཆུང་ཆུང་བཏང་ནས་མེ་ཏོག་གི་རྒྱབ་ལོགས་ལ་ཡིབ་ཡིན་པ་ནི་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ཨ་ནི་བྱིའུ་དེ་ད་ངེད་ཀྱི་མེད་པ་བཟོས་ཤག་ཡིན། ཨ་ནི་ཡི་གེ་ད་ཡིན་ནའི་རེད། ཚང་མ་ང་རང་personalize་འདྲ་ཅིག་ཁ་ལོར་ད་ཨེ་འདྲ་འདྲ་བྱས་ན་ང་option་ཡོད། ཡི་གེ་ཚིག་ཡོད་བཞི་ལྔ་འདྲ་ད་ངེད་ཀྱི་ཨེ་འདྲ་བསམ་བློ་ChatGPT through་ནས་ང་ཡོད་བེད་སྤྱོད་བཏང་ཡིན། ད་ལོ་ངའི་assistant་འདྲ་རེད། ང་རང་གི་ཨེ་འདྲ་ཨེ་འདྲ་དགོས་ཡོད། ཨེ་འདྲ་ཨེ་འདྲ་དགོས་ཡོད་ཚང་མ་ལ་ར་སོ་སོ་སྒྲུང་འདྲ་དེ་ཚོ། འདི་ག་ལ་ཁོ་ཚོས་ཨེ་འདྲ་བཞི་དང་ང་ཚང་མ་སྙིང་རྗེ་མོ་གནང་སོང་ད། ད་ཡང་ག་རེ་ད་མི་དབང་རྒྱལ་ནི་ཉར་ཚར་རེད། ད་མཚན་གྱི་ཆུ་དང་པོ་ཟ་འདོད་ང་དང་པོ་བཟོས་བསྡད་པ། ངའི་Instagram་ནང་ད་ཡི་མི་ཚོ་གི་ཡང་ཨ་ནི་དེ་རང་ནམ་བར་གཉིས་པ་ར་ལ་ཡོད་ཁྱེར་བ་སོ་ཤོག་ང་ཞོགས་ཀས་འགོ་ནས་ཡང་ཨ་ནི་དེ་རང་གཉིས་པ་ར་ལ་བདམས་ཕྱིན། ནམ་བར་གཉིས་པ་དེ་བདམས་ཕྱིན་ཡོད། ཨ་ནི་vote་ལ་འཛུལ་ཞུགས་བྱེད་མཁན་དཔེ་མང་པོ་འདུག་མི་50་ལས་ལྷག་པ་འདུག་ཡ། ཨ་ནི་thank you་ལ་ཡིན། ད་དེའི་wedding card་དང་ཁྱེད་ཚོ་ཨ་ཅག་involve་ཡོད་ད་ལ་ཡ། ཨ་ནི་ཧོན་ཏེ་རེད། ཨ་ནི་Canva་དེ་ཉོས་ཚར་རྗེས་ལ་ངས་བུ་བུ་མོ་དེ་རྗེས་reverse་བྱས་ག་ཅིག་ཨ་ནི་tools་དེ་འདུག་ཨ་ནི་ངས་ཀྱི་reverse་བྱས་བུ་ངེད་ལ་བུ་མོ་བྱས་ལ་རང་བཞག་ཡིན་ཡོད། ཨ་ནི་ད་རིང་ཞོགས་ཀས་ང་སྤོ་བོ་ལ་ཡིན་དུ་སྐད་བཤད་སྤོ་བོ་རྒྱ་གར་ལ་ཨ་ནི་card་བཟོ་ག་གོན་ཅིག་ལྟ་ག་རུ་ལ་ཟེར་ཡ། ངས་direct་མི་དེ་སྤོ་བོ་ང་ལ་འབྲེལ་བ་དེ་སྤྲད་ས་WhatsApp་དེ། ཨ་ནི་འོང་དེ་ནས་མི་དེ་ལ་ཁ་ལ་འོ་ར་སྐད་བཤད་བྱས་ནས་ཨ་ནི་sample་ཡོད་ན་ད་རིང་རང་བཟོས་ཐུབ་མ་ལ་ས། དཔེ་གཅིག་རང་གཅིག་བཟོས་དཔེ་ཁག་པོ་ལ་ཟེར་ཡ། ཨ་ནི་ངའི་སྤོ་བོ་ལ་ད་རིང་འགྲོ་དགོས་མ་རེད་ལན། ཁོང་ཚོ་ཡང་འགོར་གི་འདུག་ཨ་ནི་གཅིག་རང་གཅིག་བཟོས་ཐུབ་མ་ནས་ཤོག་གུ་normal་ལ་བཟོས་ན་ད་ང་ཚོ་ནང་ལ་print་འགྲོ་བྱས་ར་བསམ་ཟེར་ཡ། ཨ་ངས་མི་དེ་ལ་རེ་བ་རྒྱག་བྱས་ནས་ཨ་ནི་ ལཱསི་ལ་ཁོ་གིས་བཟོ་དགོས་ཡིན་ནའི་ཉི་མ་གཉིས་གསུམ་འགོར་འགོར་ད་ས་ང་པི་རིན་ཀ་ཅི་ད་ང་བྲེལ་བ་མེད་ལེན་ག་ལེན་རྒྱ་གར་རང་ལ་ར། ཨ་ནི་གཞན་པ་སོ་སོ་གི་ད་ག་ལབ་རེད། ཌི་སི་ཊེན་སི་ད་ག་ལབ་རེད། ད་ང་ཌའི་རེཀ་ཤོག་གུ་པི་རིན་བྱེད་དགོས་ཡ་མེད་རྒྱུ་རུ་ཨེ་འགྲོ། ད་ཕྱི་རྒྱལ་འགྲོ་ཁ་འདི་ཚོ་ཕོན་ནས་བཏང་གི་ར། ད་ཨ་ནི་100ཉོན་བཏང་ཡིན། ང་ས་ད་ངའི་ལ་ང་ལས་དུས་ཚང་མ་བཏང་བསྡད་ཡོད། ཨ་ནི་ཨིན་སི་ཊ་གྷ་རམ་ནང་ཡིན་ན་PDF་ཌའི་རེཀ་འགྲོ་ཡ་མི་འདུག་སོ་ཡིན་གཅིག་མིན་གཅིག་ང་སི་ཀི་རིན་ཤོཊ་འགྲོ་རྒྱག་བཞིན་པར་བཏང་ཡིན་ཡོད། ད་མི་མང་ཆེ་ལ་བཏང་ཡ་བཏང་ཡིན་ཡོད། ད་ཨི་ཝིན་རོགས་པ་རྙིང་པ་རུ་ད་འཛིན་གྲྭ་གཅིག་པ་རྙིང་པ་རུ་བཏང་ཡ་བཏང་ཡིན། ད་ང་མིས་ཆགས་ཡོད་ན་ང་སོ་རི་ལབ་ཡོད། ང་གོ་ནི་ཨིན་སི་ཊ་གྷ་རམ་ནང་ང་མ་བཟང་ནས་པོ་སི་ཅིག་བལ་ད་གོ་བསམ་སོང་། ངས་ད་ལྟ་ད་མེད་ཡོད། ག་ལ་ན་བི་ཌིའོ་འདི་ད་རྒྱུ་རང་བི་ཌིའོ་ད་དུས་ང་ཨིན་སི་ཊ་གྷ་རམ་ནང་པོ་སི་མཉམ་དུ་ད་གོ་བསམ་སོང་ཡོད། སོ་ང་རང་གི་ཨིན་ཝི་ཊེ་ཤན་བཏང་ཡ་བཏང་ཡིན། ཁ་ལ་ད་ཉེ་བོ་ཉེ་ཚང་མ་ལ་ཡོད། ཨ་ནི་གལ་སྲིད་འབྱོར་མེད་ན་ཌའི་རེཀ་ལ་ཨ་ནི་ཁྱེད་ཚོ་མ་ཕོ་རོ་ཆི་ཨ་ནི་བཅར་འདྲི་འགྲོ་ཐུབ་མི་འདུག་ལབ་ཡོད། ཧོན་དེ་རེད། ཡ་ད་ནི་མི་དེ་གིས་ད་ང་སེམ་པལ་དེ་བཟོས་ར། ཨ་ནི་ང་འོན་ཏེ་ངས་ཁྱོད་ཚོ་མཉམ་དུ་སྟོན་དགོས་བསམ་སོང་ཡ། ཨ་ནི་ཡང་མིན་ན་ཁྱོད་ཚོ་རྗེས་ལ་ཆང་ས་ཅིག་ངེད་ཀྱི་ཕོ་ཊོ་ཤུཊ་དེ་ང་ད་ལྟ་ཀ་མིང་མོན་ཌེ་རྒྱ་གར་འགྲོ་གི་ཡོད། ཨ་ནི་འོན་ཏེ་བི་ཌིའོ་ལཱསི་ལ་ངས་ཁྱོད་ཚོ་ཀར་དེ་སྟོན་བཞག་ཡོད། ག་ན་ད་ལྟ་དེ་ཡིན་འདྲ་གུར་ན་བི་ཌིའོ་ཡོད་རིང་པོ་ཆགས་ཆེ་ས་རེད་ཡོད། ད་ལྟ་སྐར་མ་ཡོད་མང་པོ་ཆགས་སོང་ཡ། ནི་ཡ་ཨེ་འདྲ་རེད། ནི་ཀར་བཟོ་ཉེ་ག་ཅིག་ངས་ཁྱོད་ཚོ་ཝ་ཊི་སེབ་ཨེ་འདྲ་བཏང་དགོས་ཡོད། ད་གལ་སྲིད་དེ་ངས་མ་ཚང་ནེག་སི་ལོག་ན་ད་གོ་ཁ་ལ་ན་ང་དེ་གོམ་པ་ག་ཅིག་འདྲ་བོ་ཅིག་ཡིན་པ་ང་ཧ་གོ་ཁ་ལ་ན་ང་ལ་པེ་ཊརན་ཤའི་ནིང་མི་དགོས་ཡོད། ཁ་ལ་དེ་དཀར་པོ་ཊེབ་འདྲ་བོ་ཅིག་ཡ་རབ་འདྲ་བོ་ཅིག་ཨེ་ལི་གེན་ཊི་ས་ཐོག་མཐོང་གི་འདུག་འོན་ཏེ་རེད། ངས་ག་ཅིག་གང་ལ་ཨིན་སྤོ་པར་དེ་ཚོ་དང་ངས་ག་འདྲའི་ཨེ་འདྲ་ཕྱིན་ཚང་མ་ངས་ཀྱི་མ་ད་བཞག་ཡོད། འདི་ངས་ཅིག་པྲོ་སེ་སི་དེ་ག་ལ་རེད། ཀར་པྲོ་སེ་སི་དེ་ད་རིང་ང་ཇར་ནི་འོན་ཏེ་རེད། སི་རིས་ག་ལ་རེད། ཝེ་ཌིང་སི་རིས་ག་ཅིག་ཨེ་པི་སོཌ་གསུམ་པ་བྱས་ཡི་འདུག་ལས་བྱ་ཨོ། ཨ་ནི་ཡ་ཨ་ནི་ཁྱོད་ཚོ་ཚང་མ་ལ་ག་ལ་རེད། ཁ་ལོར་ལས་བྱ་དང་དཔེ་གྷི་རེ་ཊི་ཕུལ་དང་ཨེ་འདྲ་ཡོད་ལས་བྱ་སཔ་པོར་ཊི་བྱེད་པ་ལ། ཨ་ནི་ད་སྔོན་མ་ནས་ཝི་ལོག་ག་ཅིག་ཇར་ནི་སྔོན་མ་དང་ཤུ་འདི་ན་ད་ཁ་ལོར་རེད། Thank you for subscribing ལས་བྱ་ད་ངས་ཀྱང་ད་ལྟ་མུ་མཐུད་བསྡད་པ་ལ་ད་ག་དུས་སླེབས་རེད། ནི་ག་དུས་སླེབས་ད་སྐད་ཆ་ག་བ་ལ་འགྲོ་འདུག་ལས་བྱ་ཆང་ས་ག་ཅིག་འགྲོ་ལ། So yeah, I'm so excited. ཨ་ནི་ཡ་ད་ད་ག་རང་ནས་སྐད་ཆ་མིས་འགྲོ་ཤེས་ན་ང་ཝོའི་སི་ཨོ་ཝར་ཏིས་ཏིས་བྱེད་ཤེས་ཡོད། ཨ་ནི་ཡ་ད་ག་རང་རེད། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། རྗེས་མ་ངས་ནོ་ཐུག་གོ། ཨ་ནི་ཝེ་ཌིང་སི་རིས་དེ་མིས་བྱེད་ཉན་མ་སྤྲོ་ན་ནོ་ཊི་ཕི་ཀེ་ཤན་དེ་ཨོན་བྱེད་རོགས་བྱེད། Until then, take care, bye bye. ངའི་སྲིང་མོ་དེ་ལཱསི་ལོག་ཐོན་སོང་། Yeah, and take care, bye bye. འདི་དེ་ངའི་ཁ་ཅིག་ཨིན་སི་པི་རེ་ཤན་རེད། འདི་འདྲ་བོ་ཅིག་ངས་ཀྱིས་བཟོས་ནས་ཨེ་འདྲ་འདྲ་བོ་ཕའི་ནལ་ཝར་ཤན་འདི་རེད། དང་ཤོས་ད་བོད་ཡིག་མིས་ཊེག་དཔེ་མང་པོ་ཆགས་ཤག་ད་འདི་ཚང་མ་ཀ་རེཀ་བྱེད་ཚར་ཡོད། ཨ་ནི་ལཱསི་ལ་པྲོ་གྲམ་དང་ཚང་མ་དཔེ་སྙིང་རྗེ་མོ་ཆགས་སོང་། ཨ་ནི་ང་རང་དེ་ལ་པར་སོ་ནལ་ཌི་ཊེལ་ཡག་པོ་དཔེ་བལྟས་རག་སོང་།